དེ་གི་ཚབ་ལ་ཤིས་ཙང་བེད་སྤྱོད་བཏང་ནས་ཏི་པེད་མེད་པ་བཟོ་ཡ་ནག་སུབ་བཏང་ཡ་དང་དེ་གི་རྒྱབ་ལོགས་དེ་ནི་བོད་ཀྱི་ལོ་རྒྱུས་དང་རིག་གཞུང་དང་དེ་ཚོ་ཚང་མ་མཉམ་དུ་ནག་སུབ་འགྲོ་ཡ་ཡོད་རོགས་འགྲོ་བསྡད་ཡོད་པ་དེ་འདྲ་དམིགས་ཡུལ་ལ་དེ་ནི་སློབ་ཕྲུག་ཚོགས་པ་གི་དེ་སྐོར་ལ་ཞིབ་འཇུག་དང་ག་རེ་ཟེར་ད་ཉམས་ཞིབ་དང་བགྲོ་གླེང་དང་དེ་ནི་དེ་ཁ་གཏད་བཅག་ཡ། གདོང་ལེན་བྱེད་ཡ་དེ་སྐོར་ལ་ཚོགས་འདུ་ཅིག་རེད་འདུག་དེ་ང་ལ་ཅིག་དེ་རྒྱ་ཡིག་ནང་ལ་དེ་ཤིས་ཙང་ཟེར་ཡ་དེ་ག་འདྲ་བྱུང་བ་ཡིན་པ་དང་དེ་གོ་དོན་དང་ལོ་རྒྱུས་ག་འདྲ་ཡིན་པ་དེ་སྐོར་ལ་སྐད་ཆ་བཤད་དགོས་གསུང་གི་འདུག་དེ་ཡིན་ད་ཡིན་ཟེར་དང་ལེན་བྱས་ནས་དེ་ལ་ཡོང་བ་ཡིན། ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་ཀྱི་དེ་ཅིག་དེ་ཤིས་ཙང་སྐོར་ལ་དེ་དཔྱད་རྩོམ་ནང་ལ་བཤད་བསྡད་པ་ནང་བཞིན་ཁོ་རང་བེད་སྤྱོད་བཏང་ཡ་བང་རིམ་མང་པོ་ཅིག་ནང་ལ་རྒྱ་མི་ཀ་ཀ་ཤིས་ཙང་བེད་སྤྱོད་བཏང་འོང་ཀ་ཀ་ཏི་པེད་བེད་སྤྱོད་བཏང་འོང་ཀ་ཀ་ཤིས་ཙང་བེད་སྤྱོད་བཏང་འགྱུར་བ་མང་པོ་འགྲོ་ནས་བ་དེ་མཐའ་མ་ད་ཤིས་ཙང་བེད་སྤྱོད་བཏང་གི་ཡིན་ཟེར་བསྡད་པ་དེ་རྒྱ་ནག་གཞུང་གིས་འཛམ་བུ་གླིང་ཐོག་ལ་བོད་གནས་ཚུལ་དེ་བེད་སྤྱོད་བཏང་ཡ་ཐ་སྙད་བེད་སྤྱོད་བཏང་ཡ་ལ་ཡང་གི་མང་པོ་ཡང་མང་པོ་ཅང་མཐའ་མ་ཐག་གཅོད་བྱས་ཏེ་ཏིག་ཐོན་ཏེ་དེ་གལ་ཆེན་པོ་ཡིན་པ་གསལ་བོ་རེད་བ། རྒྱ་ནག་གཞུང་དེ་མིན་ནི་དེ་ལ་དེ་འདྲ་གི་གལ་ཆེན་པོ་དང་ལོ་བཅུ་གྲངས་མང་པོར་དེ་འདྲ་བྱེད་གི་མ་རེད། ངས་བཤད་བསྡད་པ་དཔྱད་རྩོམ་དེ་ཚོ་ཡང་ལོ་བཅུ་གྲངས་སྔོན་ནས་དཔྱད་རྩོམ་སྤེལ་བསྡད་པ་དེ་གི་ལོ་བཅུ་གྲངས་སྔོན་ནས་ཁོ་ཚོ་གི་དམིགས་བསྡད་པ་བསམ་བསྡད་པ་དེ་ད་ལྟ་ལག་ལེན་བྱེད་བསྡད་པ་རེད་དེ། ངས་གོང་ནས་ཞུས་པ་ནང་བཞིན་མིང་དེ་བརྗེ་པོ་བླུགས་པ་ཡིན་ན་མིང་དེ་རྒྱབ་ལོགས་ལ་ཡོད་པ་ལོ་རྒྱུས་རིག་གཞུང་བརྩེ་བ་དང་བོད་པའི་ཡོད་བསྡད་པ་དེ་ཚོ་ཚང་མ་མཉམ་དུ་ནག་སུབ་འགྲོ་གི་རེད་བ། དེ་ཡང་དཔེ་དེ་དམིགས་ཡུལ་དེ་ཧ་ལས་པ་ངན་པ་ཞིག་རེད། ངན་པ་ཡིན་པ་ཡིན་ཙང་དེ་ལ་གདོང་ལེན་བྱེད་ཡ་དང་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་འདུག་རྒྱལ་སྤྱི་ཡོངས་ལ་ཡང་ནི་བོད་རང་བཙན་ཉི་མ་བྱས་བྱས་ནས་ནི་སྲུང་བརྩི་ཞུ་ཐུབ་ཀྱི་ཡོད་རེད། ད་ད་བར་ཕལ་ཆེར་རྒྱལ་ཁབ་30་ཙམ་ལ་ཡང་དེ་ཉིན་མོ་དེ་སྲུང་བརྩི་བྱས་ཤག་དེ་རིང་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་རེད། ཨི་ཊ་ན་གར་ཨ་རུ་ན་ཅལ་རེད། དེ་མ་ཟད་ཡུ་རོབ་དང་ཨ་རི་དང་དེ་བ་ལ་ཡང་ད་ལྟ་སྲུང་བརྩི་བྱེད་ད་ལས་རིམ་བང་བསྒྲིགས་ནས་འདུག་དེ་དང་ད་ང་ཚོ་ཡང་ཡིན་པ་ཡིན་ན་ང་ཚོ་ལ་ཡང་བདེན་དཔང་ཡོད་ལབ་དགོས་རེད། ད་ལོ་རྒྱུས་ཀྱི་བདེན་དཔང་དེ་ད་དེ་རིང་རང་བཙན་གྱི་བསྒྲགས་གཏམ་དེ་ཆགས་བསྡད་ཀྱི་འདུག་ད་ང་ཚོའི་གི་འདིའི་ཐོག་ནས་ད་བོད་དེ་རྒྱའི་ཆ་ཤས་མ་ཡིན་པ་དང་། ད་བོད་དེ་ཡིན་ཏེ་རང་བཙན་གཙང་མ་ཅིག་རྒྱལ་ཁབ་ཅིག་ཡིན་པའི་གི་ད་གྲུབ་ཆ་གཙོ་བོ་འགྲོ་ཅིག་དེ་ལ་བརྩི་བསྡད་ཀྱི་ཡོད། རང་བཙན་བསྒྲགས་གཏམ་འདིའི་བརྒྱུད་ནས་ཡིན་པ་ཡིན་ནའི་རྒྱ་ནག་གི་འཁྱོག་བཤད་དང་། དེ་ལ་ཡང་ང་ཚོའི་གི་འཐབ་རྩོད་བྱེད་ཕྱོགས་ཅིག་ཡང་ཆགས་བསྡད་ཀྱི་འདུག་ད་བགྲོ་གླེང་གི་དེ་རིང་གི་བགྲོ་གླེང་དེ་ཡིན་པ་ཡིན་ནའི་ད་ཨིན་ཇི་ནང་ལོགས་ལ་ཕ་གིར་ཟེར་དོན་ད། Tibet Must Stand, Tibet in the Global Discourse, Erasure and Resistance. ད་དེ་སྔ་ང་ཚོ་དིང་རི་རྫོང་ལ་ཡང་ས་ཡོམ་གྱི་གོད་ཆག་བྱུང་དུས་ཙམ་པ་ལ་ཡང་ད་ལྟ་རྒྱལ་སྤྱིའི་གི་གསར་ཁང་མང་པོ་ཅིག་གི་གསར་འགྱུར་ནང་ལོགས་ལ་ཡང་ག་རེ་འཁོད་ཡོད་ལབ་པ་ཡིན་ད། Tibet བོད་ཚབ་ལ་ཡང་ཤིས་ཙང་ཡང་ན་ཤིས་ཙང་Autonomous Region, Western China ཡང་China's Tibet ཟེར་འདི་གི་ཚིག་ད་རྒྱ་ཡིག་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་དུས་ཙམ་པ་ལ་ཡང་ད་འདི་ང་ཚོའི་གི་ཡང་སེམས་འཚབ་བྱེད་དགོས་པའི་གི་ད་གཞི་གནས་ཅིག་ཆགས་བསྡད་ཀྱི་འདུག་དེ་ཙམ་མ་ཟད་ད་ལྟ་ནེ་པཱལ་གྱི་སྲིད་བློན་ཨོ་ལི། PM ཨོ་ལི་རེད་བ། PM ཨོ་ལི་ད་ལྟ་རྒྱ་ནག་ལ་དེ་སྔོན་ད་ཁོང་ཕེབས་ཚར་སྐབས་སུ་རྒྱ་ནག་ཅིག་ཕྱིན་པ་རེད། དེ་ཕྱིན་རྗེས་རྒྱ་ནག་གི་དང་མཉམ་དུ་ད་ལྟ་ཐུན་མོང་གི་བསྒྲགས་གཏམ། Joint Statement ཞུ་རོགས། Joint Statement འདི་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་ཚབ་ལ་ཡང་ཤིས་ཙང་འཁོད་ཡ་དེ་འདྲས། ད་དེ་འདྲའི་གི་ནང་ལོགས་ད་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཆ་ཁག་མང་པོ་ཞིག་ནང་ལོགས་ལ་ད་ག་རེ་ཞིག་འདུག་ལབ་ན། ད་ཡིག་ཆ་ཁག་ནང་དུ་ཡང་ཨ་ནི་Tibet ཚབ་ལ་ཡང་ཤིས་ཙང་ཟེར་གྱི་འདི་ད་ཡོངས་ཁྱབ་ཏུ་ཅིག་བཟོས་ཡོད་འགྲོ་ཞིག་རེད། ད་རྒྱ་ནག་གི་ད་ལྟ་གསར་ཁང་ད་China's Mouthpiece ད་ལྟ་CGTN, Xinhua News, Global Times ད་དེ་ཚོ་གི་ད་ཉེ་བའི་ད་ལྟ་ཆུ་ཚོད་30་འགྲོ་ཅིག་30་ཟིན་ནི་མི་འདུག་ད་དེ་ཚོ་ལྟ་བ་ཡིན་ན་རེད་བ། ད་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཤིས་ཙང་མ་གཏོགས་པའི་བོད་ Tibet ཟེར་འདི་ད་མ་འཁོད་འགྲོ་གི་རེད་ཤག་སོ་ཨོ་ད་ཚང་མ་འགྲོ་མིང་བསྒྱུར་བྱས་ཚར་འགྲོ་གི་རེད་ཤག་ད་མི་འགའ་ཤས་ཅིག་གིས་འདི་ནས་འདི་མིང་བསྒྱུར་ཙམ་ཅིག་རེད་ཤག་ཟེར་བ། འདི་ཆབ་སྲིད་ཀྱི་གནད་དོན་ཞིག་མི་འདུག་འདི་ལ་ཡང་ང་ཚོས་ད་ལོ་འགན་འདི་མ་བརྩིས་པ་སོགས་ཀྱི་དེ་འདྲའི་མི་འགའ་ཤས་ཅིག་གིས་དེ་འདྲ་ལབ་སྲོལ་འགྲོ་གི་འདུག་ད་འདི་ཡང་ད་ལྟ་2023་གི་ཕྱི་ཟླ་8་པ། August ལ་ཕྱི་ཟླ་8་པ་ཙམ་ནང་ལོགས་ལ་ཡང་ད་ལྟ་པེ་ཅིན་ལ་ད་ལྟ་Seventh Symposium on Tibetology ལ་ཅིག་ཚོགས་ཤག་དེ་གི་རྗེས་སུ་ཡང་ད་ལྟ་United Front Work Department ལ་འཐབ་ཇུས་གཅིག་གྱུར་གྱི་བསྒྲགས་གཏམ་ཅིག་སྤེལ་ཤག་ལོ། བསྒྲགས་གཏམ་འདི་གི་ད་གནད་དོན་ད་ག་རང་གི་ཐོག་ལ་རེད། ད་ལྟ་མིང་བསྒྱུར་བྱས་ཀྱི་གནད་དོན་ད་ག་རང་གི་ཐོག་ལ་ཨིན་ཇི་ནང་ལོགས་ལ་ཅིག་འཁོད་ཤག་དེ་ངས་ཨིན་ཇི་ནང་ལོགས་ཅིག་ལབ་ཆོག་ཅིག་འགྲོ། ཅིག་ང་ཚོ་འདི་བསམ་གྱི་མི་རིགས་ཀྱི་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་འདི་དང་འདི་ཡང་ང་ཚོ་ངོ་བོ་ཟིན་ནས་མི་འདུག་དེ་ང་ཚོ་གི་འཐབ་རྩོད་བྱེད་ཕྱོགས་ལ་ཡང་ཨ་ནི་འགྱུར་བ་ཆེན་པོ་ཅིག་འགྲོ་ཡོད་དེ་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་དེར་བརྟེན་ད་དེ་རིང་གི་བགྲོ་གླེང་འདི་ཡིན་པ་ཡིན་ནའི་འདྲ་འདུག་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རོ། ད་ང་ཚོའི་གི་མ་འོངས་པའི་འདིའི་ཐོག་ལ་ད་དེ་རིང་ཕལ་ཆེར་བགྲོ་གླེང་འདི་བརྒྱུད་ནས་གསལ་པོ་ཆགས་ཀྱི་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི་འདི་རྗེས་ངེད་ཀྱི་ད་ལྟ། ད་ལྟ་ཡང་ཇོ་ཁང་ཕྱི་ལོགས་ལ་ཡོད་བསྡད་རྒྱུ་འདི་ཨ་ནི་ཆོས་རྒྱལ་ཁྲི་རལ་པ་ཅན་དང་ད་ལྟ་དེའི་སྐབས་སུ་ཏང་གི་ཨ་ནི་ད་ག་རེ་བ་རྒྱལ་ཇུའི་སྐབས་སུ་ལ་བཞག་རྒྱུ་དེ་ནང་ལོགས་ད་ང་ཚོ་ཡོངས་གྲགས་ལ་བསྡད་ནས་བོད་བོད་ཡུལ་ལ་སྐྱེས། རྒྱ་རྒྱ་ཡུལ་ལ་སྐྱེས་ནས་ ས་མཚམས་ད་ཅི་གསུངས་སོང་བ། དེའི་གི་རྡོ་རིང་དེ་དེ་ལ་ཡོད་རེད། ཡིན་ན་རྒྱ་ནག་གིས་དེ་ལ་འཁྱོག་བཤད་དྲིལ་བསྒྲགས་བྱེད་ཀྱི་འདུག་རྡོ་རིང་འདི་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་སླེབས་པའི་གི་རྣམ་པ་ཡིན་པའི་གི་ཡང་ཁོ་རང་ཚོ་ཅིག་དེ་ཡུལ་སྐོར་སྤྲོ་འཆམ་ལ་བཀོད་ཀྱི་འདུག་དེ་ནི་དངོས་ཡོད་ཀྱི་ཨ་ནི་ལོ་རྒྱུས་འདི་འདི་ཆགས་བསྡད་ཡོད་རེད། དེའི་སྐབས་སུ་ལ་ཡང་བོད་ལ་ཐུ་བྷོ་ལབ་ཡ་ཚང་འདི་རྒྱ་ནག་གི་ཡིག་ཆ་ནང་ལོགས་ལ་ཁོ་རང་ཚོ་འདུག་བ། བྱས་ཙང་ང་ཚོས་འདི་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ད་ཡིན་ན་ང་འདི་ཉམས་ཞིབ་པ་དང་མཁས་པ་འདི་འདྲ་གང་ཡང་མ་རེད། ཏན་ཏན་འདི་ལ་རིག་པ་ཞིག་བསྒྲིམས་བྱས་གལ་སྲིད་འདུག་བཞག་བཞག་པ་ཡིན་ན་ད་ལྟའི་ཆ་ལ་ཤིས་ཙང་གི་འགྲེལ་བཤད་དེ་ང་ཚོ་ག་རེ་བཤད་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ག་རེ་ལབ་པ་ཡིན་ན་འདི་ཆགས་འགྲོ་གི་འདུག་ད། བྱས་ཙང་ཨ་ནི་ང་ཚོའི་ངོས་ནས་ད་འདི་ལ་གདོང་ལེན་བཅར་གི་ཡོད་རེད། ལས་འགུལ་སྤེལ་གི་ཡོད་རེད། དབྱིན་ཡིག་ཐོག་ལ་དངོས་གནས་གལ་ཆེན་པོ་རེད། ཊི་བེཊ་ལབ་ཡ་ང་ཚོ་ཉར་ཐུབ་ཡ་ཉར་ཐུབ་ཀྱི་རེད། འདི་རྒྱབ་ལ་ཁོང་ཚོས་ཐབས་ཇུས་གཅིག་བཏང་གི་ཡོད་པ་དང་ཁོ་རང་ཚོ་འདི་རྒྱབ་ལ་དམིགས་ཡུལ་ཟིན་བྱས་བྱེད་ཀྱི་ཡོད་དེ་གཙོ་བོ་རེད། ད་ནི་ཁོང་ཚོས་ཀྱི་ད་ལྟ་ཚིག་འདི་མི་འགྱུར་ཞེས་འདི་ཁོང་ཚོས་ཀྱི་བརྒྱུད་ལམ་ག་བ་ག་བ་ལ་བེད་སྤྱོད་བྱེད་ཀྱི་འདུག་འདི་གཅིག་ལྟ་བ་ན་ཁོང་ཚོའི་རྒྱབ་ཀྱི་ཐབས་ཇུས་ག་རེ་ཡིན་པ་དེ་གསལ་པོ་ཧ་གོ་གི་འདུག་བསམ་གྱི་འདུག་ད་ད་ལྟ་སྔོན་ལ་དཔེ་མཚོན་མང་པོ་ཞིག་དངོས་གྲུབ་ཚེ་བརྟན་གྱིས་བཤད་སོང་། ད་དཔེ་དང་ཤོས་ཡིན་ན་ང་ཚོའི་གི་མིའུ་ཛི་ཡམ་གྱི་ལོ་རྒྱུས་ཉར་ཚགས་བྱེད་ས་ཅིག་ལ་ང་ཚོ་མི་སུ་ཡིན་ན་ཅིག་འགྲེམས་སྟོན་ཁང་ཅིག་ལ་འགྲོ་གི་ན་ཕན་ལ་གལ་སྲིད་ཊི་བེཊ་ཚབ་ལ་མིང་ད་ད་ལྟ་ཧྥ་རན་སི་དང་UK་ལ་དེ་ཚོ་ནང་ལ་མིའུ་ཛི་ཡམ་དེ་ཚོ་ལ་མིང་ཊི་བེཊ་ཚབ་ལ་ཤིས་ཙང་། Xizang Autonomous Region, Himalayan World, China's Tibet དེ་འདྲ་བྱེད་ཡས་ཀྱི་ལུགས་སྲོལ་དང་དེ་འདྲ་བྱས་ནས་མི་ག་ཚོད་ཅིག་གིས་འགྲོ་བྱས་འདི་ལ་ཡིད་ཆེས་བྱེད་བྱས་ཁོང་ཚོས་ཁས་ལེན་བྱེད་ཀྱི་འགྲོ་གི་རེད། ད་དེ་ཚོ་ཡང་ང་ཚོ་བསམ་བློ་བཏང་ཐུབ་ཡས་དེ་གལ་ཆེན་པོ་རེད་ཤག་ད་གཉིས་པ་དེ་ད་ད་ལྟ་མཐོང་བསྡད་ཅིག་ང་ཚོ་གསར་འགྱུར་དྲ་ལམ་དེ་ཚོ་ནང་ལ་ད། ང་ཚོ་གསར་འགྱུར་དྲ་ལམ་དེ་གཅིག་ཡང་ང་ཚོས་ཀྱི་ནམ་རྒྱུན་གནས་ཚུལ་མང་པོ་ཅིག་ང་ཚོས་ཀྱི་ལེན་ས་ཁས་ལེན་བྱེད་ས་དེ་བརྒྱུད་ལམ་གཅིག་དེ་ཡང་གསར་འགྱུར་དྲ་ལམ་ཆགས་ཀྱི་ཡོད་ད། བྱས་ཙང་གསར་འགྱུར་དྲ་ལམ་དེ་ཚོ་བརྒྱུད་བྱས་ད་ད་ལྟ་དམིགས་བསལ་རྒྱ་གར་ད་འཛམ་གླིང་ཕྱོགས་ཡོངས་ནང་དུ་ཡིན་པ་བྱས་ན་རྒྱ་གར་ནང་ལོགས་ལ་ཊི་བེཊ་ཚབ་ལ་ཤིས་ཙང་ལབ་ནས་བྲིས་ཡོད་རེད། བྲིས་བྱས་ཙང་འདི་གི་ཡང་རྐྱེན་གྱིས་ད་ལྟ་མི་ཌི་ཡ་གསར་འགོད་པ་མང་པོ་ཞིག་ཁོང་ཚོ་ལ་ཀོ་ཊི་བྱས་བྱས་ཤིས་ཙང་བེད་སྤྱོད་བྱས་ཡོད་ཀྱི་འདུག་ཟེར་ནས་ཡང་གནས་ཚུལ་འདུག་བྱས་ཙང་ཕ་གིའི་མི་སྒེར་སོ་སོས་ཀྱི་ཕ་གིའི་སིས་མོ་ལོ་ཇི་སེན་ཊར་ལ་ད་སྤྱི་ཚོགས་དྲ་རྒྱ་ནང་ཊུ་ཝི་ཊར་ཟེར་ཚོ་ནང་ལ་ཡང་ལན་བྱས་ད་ནི་དམིགས་བསལ་གྱི་ད་ཝི་ཊེག་ལྡི་ལི་ལ་ཡོད་རྒྱུ་ཝི་ཊེག་གི་གུ་རུབ་དེ་ཚོ་ཚང་མ་གི་འདུག་ཟེར་ནེ་ཤ་ནལ་སིས་མོ་ལོ་ཇི་སེན་ཊར་ལ་ཕར་བཅར་བྱས། ཤིས་ཙང་ལབ་ནས་བེད་སྤྱོད་བྱས་ན་འགྲིག་གི་མ་རེད། ཊི་བེཊ་ལབ་ནས་བེད་སྤྱོད་བྱེད་དགོས་ཀྱི། ཤིས་ཙང་ལབ་བེད་སྤྱོད་བྱེད་རྒྱབ་ལ་ཨ་ནི་དཀའ་ངལ་ག་རེ་ག་རེ་ཡོད་མེད་དེ་ཚོ་ཁོང་ཚོས་འདུག་བྱས་ནས་ཅིག་གསལ་བཤད་ཅིག་བྱེད་དུས་ག་ལ་ཁོང་ཚོས་ཀྱི་མིང་ཚུར་ནང་ཆ་བསྒྱུར་ཡོད། བྱས་ན་ཤིས་ཙང་སོགས་ཀྱི་ཊི་བེཊ་ལབ་ནས་བསྒྱུར་ཡོད། བྱས་ཙང་ཡང་ང་རང་ཚོ་གི་མཚམས་མཚམས་ཁ་བཙུམ་བསྡད་མ་བཞག་ཅིག་འགྲོ་ཡ་དེ་གལ་ཆེན་པོ་རེད། ག་ལབ་ན་མང་པོ་ཞིག་གིས་འགྱུར་བ་བཏང་ཡ་དེ་མཚམས་མཚམས་དངོས་གནས་ཀྱི་བསམ་བློ་བཏང་ནས་མཚམས་མཚམས་ཁོང་ཚོ་མ་ཤེས་ནས་རྒྱུས་མེད་ནས་ད་ག་རེ་སྤྱི་ཚོགས་དྲ་རྒྱ་ནང་ག་རེ་མཐོང་གི་ཡོད་ན་ཁོང་ཚོ་བྲིས་བཞག་ཡ་ཅིག་ཡིན་ཏེ་བསམ་བློ་མ་བཏང་ནས་དེ་འདྲའི་མང་པོ་ཅིག་བྲིས་ཀྱི་ཡོད་ན་ཡང་ང་རང་ཚོས་དེ་ལ་ཡང་ཅིག་ཕར་ལ་འགྲོ་བྱས་གསལ་བཤད་ཅིག་བྱས་ན་ཏན་ཏན་ཁྱད་པར།